གྲོང་ཁྱེར་ཊོ་ཀྱོ་ཡི་ལམ་ཟུར་དུ་བསྡད་པའི་མི་ཚོགས་ཕོན་ཆེན་པོས་ལག་པ་བརྡབས་པ་དང་ལག་པ་གནམ་ལ་བཀྱགས་པ། ཕྱག་རྒྱ་བྱས་ཏེ་སྐུ་ཞབས་ཤིན་ཛོ་ཨ་བྷེ་ཡི་སྐུ་ཕུང་འཁྱེར་བའི་མོ་ཊ་མཐོང་པའི་སྐབས་ལ། ཉི་ཧོང་གི་འགོ་ཁྲིད་འདས་པོར་ཁོང་རྣམ་པས་གུས་ཞབས་གནང་ཡོད་པ་རེད། གཟའ་མིག་དམར་ཉིན་ཊོ་ཀྱོ་ཡི་ཛོ་ཇོ་ཇིའི་ལྷ་ཁང་དུ། སྲིད་བློན་འདས་པོ་ཤིན་ཛོ་ཨ་བྷེའི་ཆེད་དུ་འདས་མཆོད་ཀྱི་མཛད་སྒོ་ཚོགས་ཡོད་པ་རེད། ཁོང་གི་སྐུ་ཟླ་ཨ་ཀེ་ཨ་བྷེ་གཙོས་པའི་ནང་མི་དང་ཉེ་འབྲེལ་ཉུང་ཤས་ཤིག་ལྷ་ཁང་དུ་མཉམ་འཛོམས་ཀྱིས་ཁོང་གི་འདས་མཆོད་ཚོགས་ཡོད་པའི་སྐོར་ཉི་ཧོང་གི་གསར་ལམ་ཁག་ནང་གནས་ཚུལ་ཐོན་འདུག་ཉིན་བཞི་ཡི་སྔོན་ལ་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བྷེ་ལ་ཉི་མའི་གུང་ལ་མེ་མདའ་བརྒྱབ་ནས་ཆུ་ཚོད་5་ཙམ་གྱི་རྗེས་སུ་འདས་གྲོངས་སོང་པའི་གནས་ཚུལ་ཐོན་པ་དེ་ནི། ཆབ་སྲིད་ཀྱི་དོན་རྐྱེན་དང་མེ་མདའ་བརྒྱབ་པའི་དོན་རྐྱེན་ཧ་ཅང་ཉུང་བས་ཉི་ཧོང་རྒྱལ་ཁབ་ནང་གནས་ཚུལ་ཧང་སངས་པོ་ཆགས་ཡོད་པ་རེད། ཉི་ཧོང་གི་མི་མང་ཁྲོད་ལ་སྲིད་བློན་ཟུར་པ་བཀྲོངས་ནས་གནས་ཚུལ་ལ་ཧང་སངས་པོ་དང་བློ་ཕམ་ཆེན་པོ་བྱེད་མཁན་མང་པོ་ཡོད་འདུག་རང་ལོ་58་སོན་པ་དགེ་རྒན་ཁི་ཀོ་ནུ་མི་ནི་ཨ་བྷེ་ཡི་པར་གྱི་མདུན་ལ་མེ་ཏོག་ཕུལ་བ་དང་སྨོན་ལམ་གསུང་མཁན་མང་པོ་ཡོད་པ་ནས་གཅིག་ཡིན་པ་རེད། すごく総理大臣していた人。 ཁོང་གིས་སྲིད་བློན་གྱི་འགན་འཁུར་བཞེས་པའི་རིང་ལ་ང་ཚོ་བློ་བདེ་པོ་དང་བདེ་འཇགས་ཡག་པོ་བྱུང་སོང་། ངས་ཁོང་ལ་དངོས་གནས་རྒྱབ་སྐྱོར་བྱེད་ཀྱི་ཡོད། དེར་བརྟེན་དེ་འདྲ་བྱུང་པ་ནི་སྟབས་མི་ལེགས་པ་རེད། ཊོ་ཀྱོ་རུ་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བྷེ་ཡི་སྐུ་ཕུང་འཁྱེར་བའི་མོ་ཊ་དེ་ཉེན་རྟོག་པའི་ལྟ་སྲུང་ནན་པོའི་འོག་ཐོག་མར་ཕྱི་ལོ་1993་ལོར་ཁོང་གྲོས་ཚོགས་འཐུས་མི་ཐེངས་དང་པོ་ཆགས་པའི་སྐབས་དང་འབྲེལ་ཉི་ཧོང་གི་གྲོས་ཚོགས་སུ་འབྱོར་བའི་སྐབས་ལ། ད་ལྟའི་ཉི་ཧོང་གི་སྲིད་བློན་ཧྥུ་མི་ཡོ་ཁི་ཤི་ད་གཙོས་པའི་གྲོས་ཚོགས་འཐུས་མི་རྣམ་པས་ཁོང་གི་སྐུ་ཕུང་ལ་གུས་ཞབས་གནང་པ་མ་ཟད། འཛམ་གླིང་རྒྱལ་ཁབ་མང་པོའི་འགོ་ཁྲིད་རྣམས་ཀྱིས་གུས་ཞབས་དང་མྱ་ངན་ཞུས་འདུག་པས། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་ལྷོ་ཨེ་ཤི་ཡ་ནས་ཨ་རིར་ཕེབས་པའི་བར་དུ་ཉི་ཧོང་དུ་ཆེད་མངགས་ཕེབས་པ་དང་། ཧྥ་རན་སིའི་སྲིད་འཛིན་མ་ཁོན་གྱིས་ཕ་རིས་ཀྱི་ཉི་ཧོང་གི་གཞུང་ཚབ་སར་ཕེབས་ནས་མྱ་ངན་གུས་འདུད་ཞུས་པ་གཙོས། འཛམ་གླིང་ཡོངས་ནས་ཐུགས་གསོ་དང་མྱ་ངན་གྱི་གསུང་འཕྲིན་2000་ཙམ་འབྱོར་ཡོད་འདུག་ཁྱོ་ཌོ་གསར་ཁང་གིས་དོགས་ཡོད་མི་བསད་མཁན་རང་ལོ་41་ལ་སོན་པ་ཐེད་སུ་ཡ་མ་ག་མི་ཡིས་སྐུ་ཞབས་ཨ་བྷེ་ལ་རྒྱབ་ནས་མེ་མདའ་ཐེངས་གཉིས་བརྒྱབ་ཡོད་པ་དང་། མེ་མདའ་ནི་སོ་སོའི་ནང་ནས་བཟོས་པ་རེད་འདུག་ཁ་སང་ཉི་ཧོང་གི་བློན་ཆེན་ལྷན་ཚོགས་ཀྱི་དྲུང་ཆེ་མཆོག་གིས་གསར་འགོད་གསལ་བསྒྲགས་སྐབས། ནང་ནས་བཟོས་པའི་མེ་མདའ་བཟོ་ཕྱོགས་དམ་དུ་གཏོང་དགོས་མིན་གཞུང་གིས་བསམ་གཞིག་བྱེད་རྒྱུ་ཡིན་ཞེས་གསུངས་འདུག་རོའི་ཊར་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།